ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་31ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཡོངས་ཁྱབ་གསལ་བསྒྲགས། དེ་རིང་། དད་ལྡན་ཞིང་གི་མགོན་པོ་ཀུན་གསལ་ཡེ་ཤེས་ཀྱི་ཉི་མ་ཆེན་པོ། པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་31ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཉིན་མོར། བདག་ཅག་གཞིས་བྱེས་གདན་ས་བཀྲ་ཤིས་ལྷུན་པོའི་ལྷ་སྡེ་མི་སྡེ་ཡོངས་ནས། སྒོ་གསུམ་ལྷག་ཆད་གྲངས་མེད་སྔོན་དུ་འགྲོ་བའི་སྒོ་ནས། འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་གསོལ་འདེབས་ཞུ་རྒྱུ་ཡིན། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་བླ་དུ་མ་ཡོངས་ནས། ཕྱི་ལོ་1996ལོ་ཡི་ཕྱི་ཟླ་4པའི་ཚེས་25ཉིན་ནས་ད་བར། ལོ་ལྟར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་གཟབ་རྒྱས་སྲུང་བརྩི་ཞུས་དང་ཞུ་བཞིན་ཡོད་ན་ཡང་། འདི་ལོ་འཛམ་གླིང་རྒྱལ་ཁམས་ཀུན་ཏུ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་མི་མང་འདུ་འཛོམས་རིགས་བཀག་སྡོམ་གནང་དགོས་བྱུང་བར་བརྟེན། ད་རེས་ཀྱི་འཁྲུངས་སྐར་དུས་ཆེན་འདི་བཞིན་དྲ་ཐོག་ནས་སྲུང་བརྩི་ཞུ་རྒྱུ་ཡིན། དེར་བརྟེན། འཛམ་གླིང་ནང་མགོན་པོ་གང་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་མཁན་ཚང་མས་ང་ཚོ་དང་མཉམ་དུ་སེམས་དང་བསམ་པ་སྦྲེལ་ནས། ཁོང་གི་འཁྲུངས་སྐར་སྤྲོ་པོ་ཡོང་བ་དང་། གསལ་བཤད་མྱུར་དུ་མཇལ་བའི་སྨོན་འདུན་ཞུ་རོགས་གནང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་རྣམས་ནི་ལུང་རྟོགས་ཀྱི་ཡོན་ཏན་དུ་མས་ལེགས་པར་ཕྱུག་ཅིང་། རྒྱལ་མཆོག་སྐུ་ཕྲེང་རིམ་པར་བྱོན་པ་རྣམས་དང་ལྷན་ཅིག་ཏུ་ཕན་ཚུན་བླ་སློབ་ཀྱི་ཚུལ་བཟུང་སྟེ། བསྟན་དང་འགྲོ་བའི་དོན་དུ་མཛད་འཕྲིན་རླབས་ཆེན་བསྐྱངས་པའི་སྐྱེས་བུ་དམ་པ་ཞེ་གཅིག་ཡིན་ཞིང་། བོད་ཀྱི་ལོ་རྒྱུས་ཁྲོད་དུ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཞེས་ཀུན་གྱིས་སྤྱི་བོའི་གཙུག་རྒྱན་དུ་བཀུར། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་ནི། བོད་ཀྱི་ཉེ་རབས་ལོ་རྒྱུས་ཁྲོད་ཤིན་ཏུ་གཉན་འཕྲང་ཆེ་བའི་དུས་སུ་སྐུ་འཁྲུངས་ཤིང་། སྐུ་ན་ཆུང་ངུའི་དུས་ནས་བསྟན་འགྲོའི་ཐུགས་འགན་ཆེ་བཞེས་ཐོག་གངས་ལྗོངས་སྣོད་བཅུད་གཉིས་ཀར་སྲུང་སྐྱོང་མཛད་ཅིང་། རླབས་ཆེན་བོད་མི་རིགས་ཀྱི་ངོ་བོ་སྐད་དང་ཡི་གེ། ཆོས་རིག་སྲུང་སྐྱོབ་སླད་གནའ་དེང་ཟུང་འབྲེལ་གྱི་སློབ་གྲྭ་གསར་འཛུགས་གནང་བ་དང་། འཕྲོད་བསྟེན་དང་དཔལ་འབྱོར་ཡར་རྒྱས། ཚན་རིག་དང་ཆབ་སྲིད་ཀྱི་གོ་རྟོགས་གོང་འཕེལ་སྤེལ་ནས། བོད་མི་མང་གི་མངོན་འདོད་བཞིན་མིང་དོན་མཚུངས་པའི་མི་རིགས་རང་སྐྱོང་གི་ཐོབ་ཐང་དངོས་ཤུགས་བརྒྱུད་གསུམ་ནས་རྩོད་གནང་བ་སོགས། བོད་མི་རིགས་ཀྱི་དོན་དུ་སྐུ་སྲོག་འབེན་དུ་བཙུགས་ནས། སྐུ་ཚེ་གང་པོ་སྐུ་ལས་ཚད་མེད་བསྐྱོན་མཐར་དགོངས་པ་རྫོགས་དགོས་པ་བྱུང་ཡོད། ཕྱི་ལོ་1995ལོར། སྔ་སྲོལ། རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་སྤྲུལ་སྐུ་ངོས་འཛིན་ཞུ་རེས་ཀྱི་ལོ་རྒྱུས་རྒྱབ་ལྗོངས་མཐུག་པོ་ཡོད་པ་དང་། བོད་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་འདུས་མང་གཙོས་གྱུར། གངས་ལྗོངས་མི་མང་ཡོངས་ཀྱི་མངོན་འདོད་གསོལ་འདེབས་རིམ་པ་ཞུས་འབྲས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བརྟག་དཔྱད་ཞིབ་གནང་མཐར། ནག་ཆུ་ལྷ་རི་རྫོང་ཁོངས་སུ་འཁྲུངས་པའི་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལྷ་བླའི་ལུང་བསྟན་དང་ཡོངས་སུ་མཐུན་པར། པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་གསལ་བསྒྲགས་བསྐྱངས་གནང་བ་རེད། ཡང་སྲིད་གསལ་བསྒྲགས་གནང་བའི་ཉིན་གསུམ་གྱི་རྗེས་ཏེ། ཕྱི་ལོ་1995ཕྱི་ཟླ་5པའི་ཚེས་17ཉིན། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་ཡབ་ཡུམ་སྐུ་འཁོར་རྣམས་དང་། བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དབུ་འཛིན་དང་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་གཅིག་ལྕོགས་སྐུ་ཞབས་བྱ་བྲལ་རིན་པོ་ཆེ་མཆོག་བཅས། རྒྱ་ནག་གཞུང་གིས་བཙན་ཁྲིད་བཀག་ཉར་བྱས་ཏེ་ད་བར་མི་ལོ་25སོང་ཡང་། ད་དུང་གར་སོང་ཆ་མེད་དུ་གྱུར་བསྡད་ཡོད། རྒྱ་ནག་གཞུང་གི་གདུག་རྩུབ་ཀྱི་བྱ་སྤྱོད་འདི་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་རྒྱབ་འགལ་ཕྱིན་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེར་དད་ལྡན་མི་མང་ཡོངས་དང་། འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་གནང་མཁན་གྱི་རྒྱལ་ཁབ་དང་ཚོགས་པ་མི་སྒེར་བཅས་ནས། འཛམ་གླིང་ནང་ད་བར་རྒྱ་ནག་གཞུང་ལ་གདོང་ཐུག་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་དང་། ཁོང་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་རྣམ་གཉིས་འཕྲལ་དུ་གློད་གྲོལ་དགོས་སྐོར་ལས་འགུལ་སྣ་མང་སྤེལ་ཡོད་ཀྱང་། དེ་དག་ལ་རྒྱ་ནག་གཞུང་འབྲེལ་གྱིས་ལོ་ངོ་25འི་རིང་། དགེ་འདུན་ཆོས་ཀྱི་ཉི་མ་སྐུ་གཟུགས་བདེ་ཐང་ངང་འཚོ་བ་སྐྱེལ་བཞིན་བཞུགས་ཡོད་ཟེར་བའི་ལན་འདེབས་གསལ་བསྒྲགས་སྔ་རྗེས་སུ་ཐེངས་ཁ་ཤས་སྤེལ་བ་ལས། མི་ལོ་25རིང་ཁུངས་སྐྱེལ་ར་སྤྲོད་ཐུབ་པའི་སྐུ་པར་ཙམ་ཞིག་ཀྱང་འཛམ་གླིང་མི་མང་གི་མདུན་སུ་སྟོན་ཐུབ་མེད། གནད་དོན་འདིའི་དོན་དངོས་ཐོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་རྣམ་གཉིས་སྐུ་འཚོ་བཞུགས་ཡོད་མེད་ལ་འཛམ་གླིང་མི་མང་སྤྱི་དང་། ལྷག་པར་ང་ཚོ་གཞིས་བྱེས་གདན་ས་བཀྲ་ཤིས་ལྷུན་པོའི་འདུས་མང་ཡོངས་དང་། དད་ལྡན་བོད་མི་ཡོངས་ཀྱིས་བློ་འཚབ་དང་ཐེ་ཚོམ་བྱེད་བཞིན་ཡོད། དེ་བཞིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ད་བར་ཁོང་གློད་གྲོལ་ཡོང་ཐབས་སུ་ང་ཚོས་འཛམ་གླིང་ནང་ལས་འགུལ་རབ་དང་རིམ་པ་སྤེལ་ཡོད་ལ། འབྱུང་འགྱུར་ཡང་གནས་སྟངས་གསལ་པོ་མ་ཆགས་བར་དུ་ལས་འགུལ་དེ་རིགས་མུ་མཐུད་སྤེལ་རྒྱུ་ཡིན། སྤྱིར་བཏང་རྒྱ་ནག་དམར་པོའི་གཞུང་གིས་བོད་དང་ཤིན་ཅང་སོགས་ལ་འཛིན་པའི་སྲིད་བྱུས་དེ་དག་འཆར་གཞི་དང་གོ་རིམ་ལྡན་པའི་སྒོ་ནས་མི་རིགས་རྩ་མེད་བཟོ་རྒྱུར་དམིགས་པ་ཞིག་ཡིན་ལ། ལྷག་པར་བོད་ཀྱི་བཤད་སྒྲུབ་ལྟེ་གནས་ཀྱི་དགོན་སྡེ་ཁག་ཏུ་གྲྭ་བཙུན་ལ་ཚད་བཀག་དང་སློབ་གཉེར་ལ་ཐེ་གཏོགས། སློབ་གྲྭ་ཁག་གི་ནང་དུ་བོད་ཡིག་སློབ་ཚན་ཉུང་དུ་བཏང་བའམ། རྩ་མེད་བཟོས་པ། གང་བྱུང་དུ་གཏེར་ཁ་སྔོག་འདོན་དང་གཙང་ཆུ་འབག་བཙོག་བཟོས་པ་སོགས། མདོར་ན་བོད་ཀྱི་སྐད་ཡིག་གོམས་སྲོལ་དང་ཆོས་དང་རིག་གཞུང་། སྐྱེ་ཁམས་ཁོར་ཡུག་དང་བཅས་པ་ཚབས་ཆེན་གཏོར་བཤིག་བཏང་དང་གཏོང་བཞིན་ཡོད་པ་ནི་ཀུན་གྱིས་ཤེས་གསལ་ཡིན། འོན་ཀྱང་དེང་སྐབས་རྒྱ་ནག་དམར་པོའི་སྲིད་གཞུང་འོག་འཚོ་བཞིན་པའི་རྒྱ་རིགས་ཤེས་ཡོན་ཅན་མང་པོ་དང་རང་དབང་དང་དམངས་གཙོའི་ཁེ་ཕན་ལ་དགའ་མོས་བྱེད་མཁན་གྱི་མི་མང་གང་མང་ཞིག་རྒྱ་ནག་དམར་པོའི་སྲིད་གཞུང་གི་སྲིད་དབང་སྒེར་འཛིན་གྱི་ལམ་ལུགས་ལ་ཉིན་རེ་བཞིན་ཡིད་ཆེས་ཆུང་དུ་འགྲོ་བཞིན་ཡོད་པས། རིང་མིན་བོད་དོན་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཐེབས་པའི་རེ་བ་བྱེད་ཀྱི་ཡོད། དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་སྲུང་བརྩི་ཞུ་བ་དང་འབྲེལ། གནད་ཡོད་མི་སྣ་ཁག་ཅིག་གདན་ཞུས་ཀྱིས་དྲ་ཐོག་ཏུ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་དགོངས་ཚུལ་བགྲོ་གླེང་འཛམ་གླིང་ཡོངས་ལ་ཐད་གཏོང་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདིའི་བརྒྱུད་ནས། ད་བར་འཛམ་གླིང་ནང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། འབྲེལ་ཡོད་སྐུ་འཁོར་རྣམས་གློད་གྲོལ་ཡོང་ཐབས་སུ་ལས་འགུལ་སྤེལ་མཁན་གཞུང་སྒེར་མི་མང་ཡོངས་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། ཇི་སྲིད་ང་ཚོའི་དགོས་འདུན་མ་འགྲུབ་བར་དུ་ལས་འགུལ་མཚམས་འཇོག་ནམ་ཡང་བྱེད་ཐབས་མེད་པས། མཐུན་འགྱུར་རྒྱབ་སྐྱོར་མུ་མཐུད་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་དགུང་གྲངས་31ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་རྒྱས་པར་སྲུང་བརྩི་ཞུ་མ་ཐུབ་ཀྱང་། སྐུ་ཡི་འཁྲུངས་སྐར་དང་བསྟུན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གི་མཚན་ཐོག་ནས། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནད་ཡམས་འགོག་ཐབས་ཀྱི་ལས་འཆར་ཆེད། ཞལ་འདེབས་ཧིན་སྒོར་310,000ཐམ་པ་འབུལ་ལམ་ཞུས་ཡོད། ད་རེས་འཁྲུངས་སྐར་སྲུང་བརྩི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མང་ཚོགས་འདུ་འཛོམས་མེད་སྟབས་ཚང་མས་མཁྱེན་རྟོགས་ཆེད། དམིགས་བསལ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་འབྲེལ་ལམ་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བསྟན་འཛིན་ལྷུན་གྲུབ་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གི་མཛད་རྗེས་སོགས་སྐུ་པར་གྱི་ལམ་ནས་རྒྱ་བོད་དབྱིན་གསུམ་གྱི་འགྲེལ་བཤད་ཡོད་པ་དྲ་ཐོག་འགྲེམས་སྟོན་ཞུ་རྒྱུ་ཡིན་པས་ཚང་མས་ཐུགས་སྣང་ཡོད་པ་ཞུ། མཐའ་དོན། འཛམ་གླིང་ཞི་བདེ་ཡི་ཉི་མ་ཆེན་པོ། བདག་ཅག་གངས་ཅན་པ་ཡོངས་ཀྱི་སྐྱབས་དང་མགོན་དང་དཔུང་གཉེན་དམ་པ། དུས་རབས་21པའི་སྟོན་པ་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མྱུར་དུ་གློད་གྲོལ་བྱུང་ནས། རྒྱལ་མཆོག་ཡབ་སྲས་རྣམ་གཉིས་གསལ་བཤད་ལྷན་འཛོམས་ཐོག་གཞིས་བྱེས་སྤུན་ཟླ་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་རྒྱུ་བཅས། གདན་ས་བཀྲ་ཤིས་ལྷུན་པོའི་རིག་གཞུང་འཛིན་སྐྱོང་བླ་སྤྱི་ལྷན་ཁང་དང་པཎ་ཆེན་ཨེར་ཏེ་ནི་ཞབས་ཞུའི་ལས་དོན་ལྟེ་གནས་ཁང་ཐུན་མོང་ནས་ཕྱི་ལོ་2020ཕྱི་ཟླ་4པའི་ཚེས་25ཉིན་ལ།